པ་ཡིན་ན་ད་ལྟ་དངུལ་དང་གསེར་གཉིས་ཀྱི་ཁ་ནས་ངས་བཤད་ད། དངུལ་གྱི་རབ་མདོག་དེ་ལ་ག་འདྲས་འདུག་གསེར་གྱི་རབ་མདོག་དེ་ལ་ག་འདྲས་འདུག་ཁོ་རབ་མདོག་རེད། དཔེར་ན་གསེར་ཡིན་ཟེར་ནས་ལྕགས་ཀྱི་ཁ་ལ་གསེར་གྱི་རྩི་ག་ཚད་བརྒྱབ་བསྡད་པ་ཡིན་ན་ཁོ་གསེར་ནང་བཞིན་ཡོང་ཐུབ་ཀྱི་མ་རེད། ག་རེ་རེད། ཁོ་བཅོས་མ་རེད། དངུལ་ཡིན་ཟེར་ནས་དངུལ་གྱི་མདོག་ག་ཚད་བརྒྱབ་བསྡད་པ་ཡིན་ན་དངུལ་ནང་བཞིན་ཡོང་ཐུབ་ཀྱི་མ་རེད། དེ་བཅོས་མ་རེད། གཅིག་དེ་བཅོས་མ་མ་ཡིན་པ་རེད། ཡོང་ཡ་ད་ངོ་མ་དེ་འདྲས་རེད་ཟེར་བཤད་ཀྱི་ཡོད། ཡིན་ན་ཡང་ཅིག་ཁྱེད་རྣམ་པ་ཚོ་གི་འདིའི་ཞབས་ལ་ངོ་མ་ད་ལྟ་སྐད་ཆ་དྲང་པོ་ཡིན། གཅིག་འདྲ་མི་འདྲ་བརྒྱབ་སྟེ་རྐང་གཅིག་མི་འདུག་ངོ་མ་ཁྱེད་རྣམ་པ་ཚོ་གི་རྒྱོབ་རེད་འདུག་ཨ། སེམས་མ་ཚིག་གི་བར་དུ་བརྒྱབ། ཨ་ནི་ཏོག་ཙམ་སེམས་ཚིག་ཡོང་དུས་དེ་ནི་ཕར་ལྷུག་ལ་བབས་ད། ཨ་ནི་ང་འཆིང་ན་བ་ལ་ད་དེ་བརྒྱབ་སྟེ་སྙིང་པོ་འདྲ་མི་འདུག་བསམ་ནས་རང་ཤུགས་ཀྱི་ཡོང་ཨ་སེ་ཡ་ཐང་གི་མ་རེད། གལ་ཏེ་རེད་སོང་ན་ཡང་ཡང་བསྐྱར་ང་ལོར་ཚོར་ཤོག་སྐད་ཆ་འདྲ་ཉོན་འདོད་རེད་བ། དེ་སྐད་ཅིག་མི་བྱུང་། སྣེ་གཅིག་ངོ་མ་རྐང་གཅིག་མི་བྱུང་ཨ། སྣང་དག་མེད་ད་ག་སི། ད་གཅིག་ཟེར་ན་ངས་ཁྱེད་རྣམ་པ་ཚོ་ལ་གཅིག་ལབ་ད། མི་ཟེར་ཡ་དེ་གི་མི་ཚེ་ཐུང་ཐུང་རེད། ང་ཚོ་འཇིག་རྟེན་ཁམས་ལ་ཐེངས་མ་གཅིག་ཡོང་ཟེར་ཡ་དེ་ལས་སླ་བོ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ནས་ལབ་པ་ནང་བཞིན་གྱི་ཐོག་ནས་ངོ་མ། གཉའ་ཤིང་བུ་ག་རུ་བར་འཁྲིད་པ་ནང་བཞིན་བཤད་སྐོར་ད། རྒྱ་མཚོ་ཆེན་པོ་རེད། དེའི་ནང་ལོགས་ལ་བུ་ག་ཆུང་ཆུང་ཅིག་ཡོད་རེད་ཟེར་བཤད་སྐོར་རེད། ཆུ་སྲིན་ཅིག་ཡར་འཛུལ་འདུག་དེ་གི་ནང་ལ་ཁོང་ནང་ལ་འཛུལ་ཐུབ་ཅིག་ཞིག་རེད། མི་ཚེ་ཟེར་ཡ་དེ་ཐུང་པོ་རེད། འཇིག་རྟེན་མི་ཡུལ་ལ་ཐེངས་གཅིག་ཡོང་ཟེར་ཡ་དེ་འཛམ་བུ་གླིང་ལས་སླ་བོ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་ང་ཚོ་བོད་པ་གཅིག་གི་ལུས་ལ་ལེན་ཐུབ་ཟེར་ཡ་དེ་དཀའ་པོ་རེད་བསམ་གི་ཡོད། དེ་གི་བར་ལ་ཡ་དེ་ནས་ཅིག་སོ་སོ་གི་ལས་ཀ་ཡག་པོ་ཅིག་འགྲུབ་ན་འགྲུབ། རིག་གནས་ཡག་པོ་ཅིག་སྦྱང་ཐུབ་ན་སྦྱང་། མི་ལ་ཕན་ཐོགས་ན་བཏགས། ཕན་མ་ཐོགས་ན་དེ་ནས་ད། དེའི་བར་ལ་མི་ཚེ་ཟེར་ཡ་དེ་ཐུང་ཐུང་རེད། ང་ཚོས་ཧ་གོ་འདུག་བ་ད། མི་ཁ་ཤས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྟ་འདུག་དེ་རིང་སྐྱིད་པོ་བདེ་མོ་ཟེར་དུས་སང་ཉིན་ཁ་ཤས་གཅིག་རེད་ཤག་ཟེར། ཡིད་ལ་སེམས་ལ་བཟུང་མི་ཐུབ་པ་གི་དེ་འདྲའི་གི་འགྱུར་བ་རེད་བ། མི་རྟག་པ་ཟེར་ཡ་དེ། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡོང་དུས་ཙམ་པ་ངོ་མ་སྐད་ཆ་དྲང་པོ་ཡིན་ད། འདི་ཚོ་གཅིག་ལུང་པ་ལུང་པ་དང་ཆོས་ལུགས་དང་ཆོས་ལུགས་དེ་ཚོ་བར་ལ་གཅིག་མིན་ན་ཡིན་མདོག་ཟེར། ཕྲག་དོག་ཟེར། འགྲན་སེམས་ཟེར། དེའི་བར་ནས་དེ་ག་དུས་ཤི་འགྲོ་ཧ་གོ་གི་མ་རེད། ང་ཚོ་ལྷོད་ལྷོད་ཀྱི་བསམ་བློ་བཏང་པ་ཡིན་ན་ངོ་མ་མི་ཟེར་ཡ་དེ་ཐེངས་མ་གཅིག་ཡོང་ཟེར་ཡ་ལས་སླ་བོ་རྩ་བ་ཉིད་ནས་མ་རེད། དེའི་ནང་ལོགས་ནས་ངོ་མ་ངས་སྐད་ཆ་དྲང་པོ་ཡིན། ང་གཅིག་ཡག་པོ་ཡིན་མདོག་འདྲ་བོ་དང་། གཅིག་མ་དཔེ་ཚད་ལྡན་ཡིན་མདོག་འདྲ་བོ། འཛམ་བུ་གླིང་རྐང་གཅིག་མིན། ངོ་མ་ང་གཤིས་ཀ་ཡིན། རེད་བ། ང་ད་ལྟའི་བར་དུ་རིག་གནས་ཀྱི་ཁོར་ཡུག་གི་ནང་ལོགས་ནས་འཚར་ལོངས་སོང་ཡོང་རྒྱུ་དེ་འདྲས་རེད། སུ་ཡིན་ན་འདི་རེད། ངའི་རོགས་པ་ཧ་གོ་གི་རེད་དེ། ཡིན་དུས་ཙམ་པ་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཐེངས་མ་གཅིག་ཡོང་དུས་ཙམ་པ་ཡང་ངོ་མ་ངའི་སྐད་ཆ་དྲང་པོ་ཡང་སེམས་པ་བཟང་པོ་འདྲ་ཟེར་ཕ་ཅི་སྟེགས་སུ་འདུག་ཐོབ་འདུག་རེད་བ། དེ་ལས་ཀ་འདྲ་སྒྲུབ་ཁྲིད་ན་སྒྲུབ། ཧྲིལ་པོ་འབད་བརྩོན་བྱེད། ད་དེ་འདྲའི་རེད་དེ་མི་འདུག་བ། ཁྱེད་རྣམ་པ་བསམ་བློ་བཏང་ཡག་བྱེད་ད། ང་ཚོས་ད་ལ་བལྟས་པ་ཡིན་ན་ད་མ་འོངས་པ་ནས་ཁྱེད་རྣམ་པ་ཚོ་ལ་ངས་བཤད། ད་རུང་ཚོར་བ་ཅན་གྱི་སྒྲུང་རྩོམ་གྱི་ནང་ལོགས་ཚིག་ཁ་དྲངས་ནས་བཤད་པ་ཡིན་ན། ལོ་100ཡི་རྗེས་སུ་ངའང་ཡོད་མ་རེད་འཇིག་རྟེན་ཁམས་ལ། ཁྱེད་རང་ཚོ་སུ་གཅིག་ཡོད་མ་རེད་ལོ་100ཡི་རྗེས་སུ། ཡོད་མ་རེད་བ་དེ། སུ་གཅིག་ཧ་གོ་མ་རེད། ལོ་100ཡི་རྗེས་སུ་ང་ཚོ་ཚང་མ་ཡོད་མ་རེད། ད་ང་ཚོ་ཆོས་ལུགས་ཀྱི་ནང་ལོགས་ཀྱི་སྐད་ཆ་འདྲ་བ་གཉིས་གཅིག་དྲངས་ནས་བཤད་ག་བྱས་པ་ཡིན་ན་རེད་བ། ཆོས་ལུགས་དེ་བཤད་ཤེས་མ་རེད་དེ། ཡིན་ནའི་དེ་འདྲའི་འདྲ་བ་གཅིག་བཤད་པ་ཡིན་ན། ད་ཚོར་བ་འདྲ་བོ་དེ་འདྲའི་རེད། ཁྱེད་རྣམ་པ་ཚོ། དེ་དེ་གི་བར་ནས་གཅིག་ཡ་མ་ད་ཕྲག་དོག་ཞེ་སྡང་ང་རྒྱལ། དེ་གཅིག་གཅིག་གི་ཚོང་ལས་ལ་ཡང་དེ་གི་བར་ལ་ཡ་གཅིག་ད་འདྲ་མི་འདྲ་བཤད་ཡ་འདྲ་བཟོ་ཡ། དེ་ནི་རང་གི་ནི་མི་ཐོན་པ། ལྷག་པར་དུ་ངས་ངོ་མ་སྐད་ཆ་དྲང་པོ་ངའི་སྐད་ཀྱི་བོད་ཀྱི་རིག་གནས་དང་ཆོས་ལུགས་འདི་ཚོ་གི་སྐོར་ལ་ཡ་ད་སྐད་ཆ་བཤད་མཁན་འདི་ཚོ། ང་ངོ་མ་ཡིད་སྐྱོ་བོ་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན་ང་ལྟ་བ་རང་རང་རེ་རེ་རེ་ཡོད་སྲིད་པ་རེད། ཁོང་ཚོ་ལ་ལྟ་བ་ཚད་དུ་དྲན་དགོས་ཀྱི་རེད། རེད་བ། ཡིན་ཡིན་རྒྱུ་རེད། ངོ་མ་ཁོང་ཚོ་གི་འཇིག་རྟེན་དང་ཁོང་ཚོ་གི་རིག་གནས་ཀྱི་ཁོར་ཡུག་ཡོད་རེད། བསམ་ཤེས་ཟེར་ཤེས་ཀྱི་རེད། རེད་བ། ཁོང་ཚོ་ཁོར་ཡུག་ཡོད་རེད། དེའི་ནང་ལོགས་ནས་ཁོང་ཚོ་ལྟ་བ་ཚད་དུ་དྲན་དགོས་རེད། རེད་བ། ཡིན་ནའི་ང་ཚོ་གི་དཔྱད་པ་རྒྱག་སྟངས་དང་སྐད་ཆ་བཤད་སྟངས་དེ་འགྲིག་གི་མ་རེད་ད། ང་ཚོས་ད་ལྟ་སྐད་ཆ་བཤད་ས་དང་སྡིགས་དམོད་གཏོང་ས་དང་འཕྱ་སྨོད་ཟེར་ས་དང་དམའ་འབེབས་ཟེར་ས་དེ་ཡོངས་རྫོགས་དེ་ག་ཚོད་ཆགས་བསྡད་རེད་ཟེར་དུས། ངོ་མ་ངའི་སྐད་རྫོ་ཡག་ནི་རྫོ་ནི་ངའི་སྐད་ཀྱི་བོད་ཀྱི་མེས་པོ་གོང་མ་དེ་ཚོ་གི་མི་ལོ་སྟོང་ཕྲག་མང་པོ་གི་རིང་ལ་དཀའ་ལས་བརྒྱབ་ནས་ཡིག་འབྲེལ་བཟོས་ཡོང་རྒྱུ་གི་རིག་གནས་རྐྱང་རྐྱང་རེད། ངའི་སྐད་དེ་ལ་བརྟེན་ནས་དེའི་གི་ནང་ལོགས་ནས་འཚར་ལོངས་སོང་ཡོང་རྒྱུ་དེ་འདྲའི་གི་ཁོར་ཡུག་ཅིག་ལ་བརྟེན་ནས་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་བྱེད་པའི་གི་ནུས་པ་དེ་ཡང་དེའི་ནང་ལོགས་སླེབས་པ་རེད་མ་གཏོགས། གཅིག་པའི་མི་རིགས་གཞན་དག་ཅིག་གི་རིག་གནས་དང་དེའི་གི་ཁོར་ཡུག་གི་ནང་ལོགས་ཐོན་ཡོང་ཟེར་ཡ་དེ་མ་རེད། རེད་བ། ཡ་ཡ་བསམ་བློ་བཏང་པ་ཡིན་ན་ངའི་གི་ཕ་དང་ངའི་གི་ཨ་མྱེས་དེ་ཚོ་གི་ལོ་རྒྱུས་དང་ ཁོར་ཡུག་དེ་ཚོར་ཅིག་བལྟས་པ་ཡིན་ན། ང་ཚོ་དེ་གི་རིག་གནས་དེ་གི་བཀའ་དྲིན་ལ་བརྟེན་བྱས་ནས་འཚར་ལོངས་བྱུང་པ་དེ་འདྲ་རེད། ཡིན་ནའི་མཐའ་གཅིག་ཏུ་དེ་གི་བཀའ་དྲིན་རེད། ད་གཅིག་དགོས་མ་རེད་ཟེར་ན་དེ་ཡང་སྐད་ཆ་མ་རེད། དེ་ནི་ལྷག་པར་དུ་དེ་གི་ཁ་ལ་ད་ང་ཚོ་ཅིག་ཁྲིམས་དང་དེ་ཚོའི་སྐབས་ལ་གང་ཡང་ལྟ་ཡོང་མཁན་མེད་པ། ད་དེ་འདྲ་རྐྱང་རྐྱང་ལབ་དགོས་རེད། ད་བླ་མ་དང་གྲྭ་པ་དེ་ཚོ་ག་དེ་ག་དེ་བཤད་བསྡད་པ་ན་ཁོ་བཤད་ཆོག་ཆོག་རེད། ཅིག་ཅིག་ལབ་ཡོང་མཁན་ཡོད་མ་རེད་པ། ཨོ་དེ་བཤད་མང་ཟེར་ཡ་འདྲ་བ་ད། དེ་ཡིན་དུས་ཙམ་པ་ཡ་ད་དེ་འདྲ་རེད། གཅིག་ནས། གཉིས་པ་གི་ཆ་ནས་ངས་ཁྱེད་རྣམ་པ་ཚོ་ལ་ངས་ངོ་མ་ད་ལྟ་ལྷག་པར་དུ་སྐད་ཆ་གཅིག་ལ་ཞུ་ཡ་ལ། ཁ་ཤས་ཀྱིས་ད་ཅིག་འདྲ་མི་འདྲ་ཅིག་ཆོས་ལུགས་དང་དགག་པ་རྒྱག་ཡ་འདྲ་དང་། མི་རིགས་དང་ཅིག་ལུང་པ་ཁུག་ཀྱོག་ཡ་མ་སྐད་ཆ་བཤད་ཡ་དེ་ཚོ་དེ་ཁ་ཤས་ཀྱིས་འདི་འདྲ་བསམ་གི་འདུག་དེ་ཐབས་ལམ་དེ་འགྲིག་གི་ཡོད་མ་རེད། མི་ཚོང་པ་ཡིན་ནའི་འདྲ། ཚོང་རྒྱག་དྲན་མཁན་ཡིན་ན་འདྲ། དྲ་རྒྱ་ཁ་ལ་འགྲོ་དྲན་མཁན་ཡིན་ན་འདྲ། མི་ཁ་ཤས་ཅིག་གིས་ཡ་ལས་ཀ་ལས་སྟངས་དེ་ལ་ག་འདྲ་ལས་གི་འདུག་ཟེར་ཡོང་དུས། དྲ་རྒྱ་ཁ་ནས་སྐད་གྲགས་ཆེན་པོ་ལ་འགྲོ་དགོས་པ་གི་ཆེད་དང་གཅིག་བྱས། ཨ་ནི་རང་ཉིད་ཀྱི་མ་འོངས་པ་ནས་ཚོང་ཡག་པོ་ཅིག་ཕོག་དགོས་པ་གི་ཆེད་དང་གཉིས་བྱས། གསུམ་ནས་ཅིག་ད་流量གསལ་པོ་རག་ལྟད་མོ་མང་པོ་ཅིག་རག་དགོས་པ་གི་ཆེད་དང་། དོན་དག་དེ་ཚོའི་གི་དོན་དག་ལ་དགོས་པ་གི་དབང་གིས། ད་ག་རེ་ཟེར་གི་འདུག་ཟེར་ཡོང་དུས། མང་ཚོགས་ལ་ཕོག་ཐུག་ཆེན་པོ་བཏང་ཤོག་འདུག་ཁྱོད་མང་ཚོགས་ལ་ཕོག་ཐུག་བཏང་ཚར་བའི་རྗེས་སུ། མང་ཚོགས་ཀྱི་སེམས་ནང་ལ་རྨ་ཁ་ཅིག་བཞག་ཚར་བའི་རྗེས་སུ། ཁྱེད་རང་གིས་མ་འོངས་པ་ནས་ལས་ཀ་ག་རེ་ལས་པ་ཡིན་ན་མང་ཚོགས་ལ་བརྟེན་ནས་ལས་དགོས་རེད་མ་གཏོགས། གཅིག་པུས་ཁྱོད་རང་གཅིག་པུ་ཡིན་ན་དྲ་གྲགས་རེད་སོང་རེད་ཟེར་ན་ལས་མ་ཐུབ་པ་དེ་ཁག་ཁུར་ཕོད་ཀྱི་རེད། རེད་བ། ང་གིས་བོད་པ་གི་ཚོང་ལས་ལས་མཁན་ཡིན་ན་ཡང་འདྲ། ལས་ཀ་གསར་པ་ག་རེ་འདྲ་སྒྲུབ་མཁན་ཡིན་ན་ཡང་འདྲ། ཡོངས་སུ་རྫོགས་པ་དེ་གི་ཡིན་གཅིག་མིན་གཉིས་བོད་མི་མང་གི་བོད་ཀྱི་སྤྱི་ཚོགས་བོད་ཀྱི་མི་མང་གི་སེམས་ནང་ལ་ཡོད་བསྡད་ཡོད་གི་ལྟ་བ་དང་དད་མོས་དེ་ཚོ་ལ་ཡིན་གཅིག་མིན་གཉིས་བརྩི་བཀུར་བྱས་ནས་བསམ་ཤེས་བྱས་ནས་དེ་ནས་ཚོང་རྒྱག་དགོས་རེད་མ་གཏོགས། གཅིག་པུས་མ་གཞི་ནས་ཚོང་ལས་ཀྱི་དོན་དག་མ་རེད་འདུག་དེ་ཚོ། ཚོང་པ་ཟེར་ཡ་དེ་གི་ལས་ཀ་དེ་ད་ཆོས་ལུགས་གཅིག་རེད་ཤོར་མེད་རེད་ཤོར། བླ་མ་གྲྭ་པ་དེ་ཚོ་ལ་དགག་པ་བཏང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 ་ཅ་ལག་བཙོང་གི་རེད། ཚོང་མི་འགྲོ་བ་དེ་ཁག་ཁུར་ཕོད་ཀྱི་རེད། རྒྱུ་མཚན་ག་རེ་རེད། ཁོའི་སེམས་ནང་ལ་རྨ་ཁ་བཞག་ཤོར་རེད། མི་རིགས་སུ་ཡིན་ན་ཡང་མི་རིགས་རང་རང་ལ་ཡང་ལྟ་བ་དང་དེ་འདྲས་ཡོད་རེད། སོ་སོ་རང་རང་གི་ཅིག་སྒྲུབ་དང་སྒྲུབ་ཆོག་དང་མི་ཆོག་ཟེར་ཡ་དེ་ཚོ་དེ་དོན་དག་ཡོད་མ་རེད། ལ་རྐང་གཅིག་ཡོད་མ་རེད། ཁྱོད་ཀྱི་ཉེ་འཁོར་ཕ་ལོ་དེ་ཚོ་ནི་ག་རེ་ཟེར་བསྡད་ཀྱི་འདུག་སྣང་དག་ཡོད་མ་རེད། ཇུས་གཏོགས་ཡོད་མ་རེད། ཡིན་ན་ཡང་སོ་སོ་རང་རང་གི་སེམས་ནང་ལ་ཡོད་བསྡད་རྒྱུ་དེ་ལ་ཅིག་བཟོས་ཚར་བའི་རྗེས་སུ་དེ་ནས་ཁོ་རང་ཡ་ཐབས་ལམ་འདྲ་བོ་ཡག་པོ་ཆགས་པ་ཡིན་ན་གཞོན་སྐྱེས་དེ་ཚོ་ལབ་གི་ཡོད། ལ་ངོ་མ་ངས་སྐད་ཆ་དྲང་པོ་ཡིན། ཐབས་ལམ་ཞིག་ཡོད་མ་རེད་ད། སྤྱིར་བཏང་ཚོང་རྒྱག་དགོས་རེད། དྲ་གྲགས་ཆགས་དགོས་རེད། མི་སྣ་མང་པོ་གི་དོ་སྣང་ཟིག་ཐོབ་དགོས་རེད། དེ་ངོ་མ་འགྲིག་བསྡད་ཡོད་རེད། དེའི་ཁ་ལ་འབད་བརྩོན་ཟིག་དགོས་རེད། ཡིན་ན་ཡང་ཐབས་ལམ་ཡོད་རེད། ང་ཚོ་འཛམ་བུ་གླིང་འདི་འདྲའི་རྒྱ་ཆེན་པོ་རེད། ཚན་རིག་འདི་འདྲའི་དར་རྒྱས་ཆེན་པོ་རེད། བོད་ཀྱི་རིག་གཞུང་ཟེར་ཡ་དེ་ངོ་མ་དཔེ་ཆ་གཅིག་པུ་ལ་དཔལ་ས་སྐྱའི་གཙུག་ལག་ཁང་གི་ནང་ལོགས་ལ་གཅིག་སོང་ད། གྱང་དང་དཔེ་ཆ་གཉིས་མཉམ་པོ་ལ་ཡར་མགོ་ལྟ་ག་ལ་འཕེན་ལྟ་འདུག་དུས་ད་རུང་གནམ་ལ་ཕལ་ཆེར་ཐུག་བསྡད་མི་འདུག་ག་བསམ་བསམ་འདྲ། དེ་འདྲའི་གི་རིག་གཞུང་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་དེ་ཚོའི་ནང་ལོགས་ལ་སྦས་བཞག་འཇོག་དེ་ཚོ་ཡོངས་སུ་རྫོགས་པ་ཐབས་དང་ཤེས་རབ་རྐྱང་རྐྱང་སྦས་བཞག་རེད། ཐབས་ལམ་ཡོད་རེད། མི་ཟེར་ཡ་དེ་གི་ཐབས་དང་ཤེས་རབ་མང་པོ་ཅིག་བཙལ་ནས་དེ་ནས་ལས་ཀ་ག་འདྲ་ལས་དགོས་ཀྱི་འདུག་དྲ་གྲགས་ལ་ག་འདྲ་ཆགས་དགོས་ཀྱི་འདུག་དེ་ཚོ་ལྟ་ཡ་རེད་མ་གཏོགས་གཅིག་པས་དེ་ནས་མང་ཚོགས་ཀྱི་ནི་གུས་བཀུར་ཐོབ་དགོས་རྒྱུ་ཅིག་ང་གི་ཅ་ལག་ནི་འཚོང་དགོས་རྒྱུ་ཅིག་དྲ་གྲགས་ནི་ཆགས་དགོས་པ་ཅིག་ཡིན་ནའི་ད་མང་ཚོགས་ལ་ནི་ཡང་དམའ་འབེབས་བྱས། ཨ་ནི་མང་ཚོགས་ཀྱི་ཆོས་ལུགས་དང་ལྟ་བ་དད་མོས་དེ་ཚོ་ལ་ནི་དམའ་འབེབས་བྱས་དགག་པ་བརྒྱབ། ན་གཞོན་དེ་ཚོ་གི་ཧ་གོ་དགོས་རེད་མ་གཏོགས་གཅིག་པས་དེ་ནི་མི་ཆེ་བོ་གཞན་དག་དེ་ཚོ་ཁྱེད་ཟེར་ནས་ཁྱོད་མི་ལས་ཁྱེད་ཚོའི་དོན་དག་ཡོད་མ་རེད། ཡང་ཁོང་ཚོ་ལ་རེ་བ་ཅིག་ཡོད་རེད། དེ་ལ་ང་ཚོ་གི་བརྩི་སྲུང་བྱེད་དགོས་རེད། ཕར་ཞོག་ཞོག་ཁོ་ཚོ་དོན་དག་མེད་ནས་བརྩི། ང་ཚོའི་ལོ་རྒྱུས་ཀྱི་ཁ་ནས་ཡར་ཅིག་བལྟས་པ་ཡིན་ན། དེ་ནི་མང་པོ་ཅིག་ཧ་གོ་ཡ་ཡོད་རེད་ད། ངོ་མ་ངས་ག་དུས་ཡིན་ན་ལབ་གི་ཡོད། ང་ལ་ཚོར། མི་ཁ་ཤས་ཀྱིས་ང་དམིགས་བསལ་ཧ་གོ་མཁན་དེ་འདྲས་མ་རེད། ད་སྤྱིར་བཏང་ཏོག་ཙམ་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་ཐུབ་མཁན་ཡིན། ངོ་མ་ད་ལྟ་ཡིན་ན་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད་བ། ཡིན་དུས་ཙང་མང་པོ་ཅིག་གིས་ཚུར་དྲིས་འདུག་ག་འདྲས་བྱེད་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་དཔེ་ཆ་འདྲ་སློབ་སྦྱོང་འདྲ། ཨ་ནི་བོད་རིག་གནས་ཀྱི་སྐོར་ལ་ག་འདྲས་ལས་ཀ་ལས་དགོས་རེད་ཟེར་འདུག་ཐེངས་དང་པོ་ཡིན་གཅིག་མིན་གཉིས་པའི་ལོ་རྒྱུས་ལ་ཅིག་ལྟོས་ཟེར་དེ་བཤད་ཀྱི་ཡོད། མི་ཟེར་ཡ་དེ་གི་ལོ་རྒྱུས་ཟེར་དེ་ཡག་པོ་ཤེས་ན། 100%གི་ལས་དབང་ལ་ཁ་ལོ་སྒྱུར་སྲིད་གི་རེད། དེ་ཡིད་ཆེས་འོ་ང་ལ། མ་གཏོགས་གཅིག་པའི་ལོ་རྒྱུས་ག་གེ་མི་ཤེས་པ་དེ་ན། དེ་ནས་ལས་བ་ཡིན་ན་ད་དེ་གི་ཁོ་གཞི་རྩའི་གི་ལྟ་བ་འདྲ་དེ་འགྲིག་གི་མ་རེད། ད་གཞི་རྩའི་གི་ལྟ་བ་འདྲ་དེ་མ་འགྲིག་ཚར་དུས་དེ་ནས་ཁོ་གི་སི་ཤན་ནས་ཆུ་ལས་དེ་མ་གཞི་ངས་ཁྱེད་རྣམ་པ་ཚོ་ལབ་ད། ང་ཚོའི་རླངས་འཁོར་དེ། ད་ལྟ་ང་ཚོའི་དཔའ་རྡོ་དང་ཁུ་ལུ་སི་དེ་ཚོའི་གི་རླངས་འཁོར་ཁ་ཤས་ 节气དེ་ཁོ་日本གི金库རེད། དེ་ཕྱི་ལོགས་དེ་ཡང་ནང་སྦྱར་ཤོག་རེད་བ། ནང་གི་节气དེ་ཡག་པོ་ནི་ཕྱི་ལོགས་ལ་ཡང་སྐབས་སྐབས་སུ་བལྟས་པ་ཡིན་ན་དེ་ག་ཚོད་དོན་དག་ཡོད་མ་རེད་བ། དེ་ནམ་རྒྱུན་ཆགས་བསྡད་པ་རེད། དེ་ངས་ཁྱེད་རྣམ་ཚོ་ལ་དམིགས་བསལ་ཞུ་ཡ་དེ་འདྲ་ཡིན། དེ་ཡིན་དུས་ཙམ་པ་ངས་ཁྱེད་རྣམ་ཚོ་ལ་ད་དུང་བསྐྱར་དུ་ཁ་གསབ་རྒྱག་དགོས་ཡ་གཅིག་ལ་ག་རེ་ཡོད་ཟེར་ཡོང་དུས། ང་ཚོའི་ཐད་གཏོང་གི་ནང་ལོགས་ནས་སྐད་ཆ་ཉན་སྟངས་ཡིན་ནའི་འདྲ། སྐད་ཆ་བཤད་སྟངས་ཡིན་ན་འདྲ། ད་ལྟ་ལ་ཆ་མཚོན་ནས་བཤད་པ་ཡིན་ན་ངོ་མ་རྒྱལ་ཁམས་འཕུར་རྒྱལ་ཟེར་རེད་བ། ང་ཚོ་སྐད་ཆ་བཤད་སྟངས་ཧ་གོ་དགོས་རེད། རྒྱལ་ཁམས་འཕུར་རྒྱལ་ཟེར། ཨ་ནི་ཆ་རྐྱེན་ཡག་པོ་རེད། སློབ་སྦྱོང་བྱེད་ས་གི་དྲ་རྒྱ། ཐད་གཏོང་འདི་ནང་ལོགས་ནས་ཁྱེད་རང་ཚོ་ས་ཆ་ཐག་རིང་ག་ཚད་ལ་ཡོད་ཀྱི་རེད། ཁ་ཤས་མངའ་རིས་ལ་ཡོད་ཀྱི་རེད་བ། ལ་འདི་ནང་ལོགས་ཐད་གཏོང་ནང་ལོགས་ནས་ཡོད་མཁན་མངའ་རིས་ཡོད་པའི་སྒེར་རྩེ། མངའ་རིས་ནས་ཡོད་མཁན་ཡོད་ན་ཡོད་ཟེར་ཨང་གྲངས་དགུ་དགུ་དགུ་རྒྱབ་ཏུ་ཐག་རིང་པོ་རེད་བ། སྟབས་བདེ་བོ་རེད། དེ་ཡིན་དུས་ཙམ་པ་ཡང་ངོ་མ་གོ་སྐབས་ཡོད་རེད། ད་ལྟ་ག་རེ་རེད་ཟེར་ཡོང་དུས་ངོ་མ་ངས་ང་གི་སློབ་སྦྱོང་བྱེད་དགོས་ས་དེ་འདྲའི་གི་མི་སྣ་མང་པོ་འདུག་དེ་ཚོ་གི་ཐད་གཏོང་ལ་བལྟས། དེ་ཚོའི་ཐད་གཏོང་གི་ནང་ལོགས་ལ་ཡང་མི་100 200 300། སྐབས་སྐབས་སུ་500 600 700 800 ཙམ་ལྟ་ཉན་འདུག་ག་དེ་མི་གཅིག་གི་སྐད་ཆ་དེ་གི་རྐྱེན་ལ་བརྟེན་བསྡད་ན་ད་གཙོ་བོ་དེ་ག་རེ་རེད་ཟེར་དུས་སོ་སོ་གི་རིག་གནས་དང་ཚོང་རྒྱག་སྟངས་དང་མི་གཞི་ཀུན་སྤྱོད། སྤྱི་ཚོགས་ཀྱི་འགྲོ་སྟངས་དང་དེ་སོ་སོ་གི་འཕེལ་རྒྱས་ལ་འགྲོ་ཐབས་ད་དེ་ཚོ་གི་སྐོར་དེ་བཤད་གི་འདུག་བ། ངོ་མ་ཕན་ཐོགས་དཔེ་མེད་རེད། དེ་ཚོ་ཡིན་གཅིག་མིན་གཉིས་ཉོན་ན་དེ་གོ་སྐབས་ཡག་པོ་འདུག་བ། རག་ཁག་པོ་རེད། སྔོན་མ་ཡིན་ན་གོ་སྐབས་དེ་འདྲ་ཡོད་མ་རེད་ད། དཔེར་ན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་ཡར་ཕེབས་ནས་དབུས་ནས་ཕེབས་ནས་ད་དཀའ་ལས་ག་ཚོད་བརྒྱབ་ཡོད་རེད། མི་ལ་རས་པ་གིས་དཀའ་ལས་ག་ཚོད་བརྒྱབ་ཡོད་རེད་མ་རེད། དེ་ཡིན་དུས་ཙམ་པ་ཡ་འདི་ཚོའི་སྐོར་ཉོན་ན་ཡག་པོ་ཡོད་རེད་བསམ་གི་ཡོད། གཅིག་ནས། གཉིས་པ་གི་ཆ་ནས་མི་ཟེར་ཡ་དེ་གི་ཉོན་ཡག་ཉོན་དུས་རྒྱུ་ང་གི་གསར་འགྱུར་འདྲ་ཡིན་ན་འདྲ། ད་འདི་ཚོ་གི་སྐོར་གྱི་སྐུར་སྟངས་སྐད་ཆ་ཉོན་པ་ཡིན་ན་ཉོན་སྟངས་དེ་གི་ཐོག་མའི་བསམ་འདུན་འདྲ་དེ་བསམ་བློ་དང་འདུན་པ་འདྲ་དེ་ག་འདྲ་དགོས་ཀྱི་འདུག་ཟེར་ཡོང་དུས། ང་ཚོ་ཚང་མ་གི་ག་རེ་བསམ་དགོས་རེད་ཟེར་ཡོང་དུས་ང་གི་ཨར་ཏག་ལ་མེད་བསམ་དེ་དེ་གི་ལྟ་བ་དེ་ཤུགས་ཆེན་པོ་རེད། ཁྱོད་ངོ་མ་ངའི་སྐད་ཆ་དྲང་པོ་རེད། བོད་ཀྱི་སྤྱི་ཚོགས་དེ་མ་གཞི་དེ་རེད་བ་ད། རྒྱ་རིགས་འཛིང་རྩོད་དང་རྩོད་པ་གཏོགས་ཟེར་ཡོང་དུས་ཅིག་ཕམ་སོང་ན་ངོ་ཚ་ཡོང་གི་རེད་ཟེར་ཡ་འདྲ་དེ་གི་ལྟ་བ་དེ་ཤུགས་ཆེན་པོ་རེད། ངོ་མ་ང་ངོ་ཚ་ཡ་གང་ཡང་མེད། ཁོ་སྡུག་རྒྱ་དོང་ཟེར་རེད་ཀྱ་འགྲོ་འདྲ་འཛོམས་པ་ལེན་ན་ཅི་ར། སྣ་ད་གནས་ཙམ་མི་ཆི་དེ་གི་ཁ་མ་ཧ་དེ་སོ་དེ་ལུང་པ་ཁུག་ཀྱོག་གི་ཁ་མ་ཧ་རེད། དེ་རིན་ཐང་ཡོད་རེད་ཡོད་མ་རེད། སྐར་མ་གང་ཡོད་མ་རེད་དེ་རིན་ཐང་དེ་ལ། ད་ཁྱོད་ཁོ་རེ་རིག་གནས་ཀྱི་ཁ་ནས་དེ་འདྲའི་སྐད་ཆ་བཤད། ཨོ་དེ་འདྲའི་བགྲོ་གླེང་བཟོས་དེའི་སྐབས་ནས་དེ་བ་མ་ཟེར་ན་ད་གཟོད་ལྷ་ངོ་ཚ་བ་རེད་ད། རྒྱུ་མཚན་ག་རེ་རེད། ད་ལྟའི་བར་དུ་ང་མ་འོངས་པ་ནས་འཛམ་བུ་གླིང་ཚང་མ་གི་དོ་སྣང་བྱེད་ས་དེ་རེད། མཐོང་ཆེན་བྱེད་ས་དེ་རེད། རེད་བ། ང་གི་དེ་གི་ལྟ་བ་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད། ད་ལུང་པ་གི་ནང་ལོགས་ནས་གཅིག་དེ་གཉིས་གཅིག་གཅིག་བཟོ་རེས་ཟེར་འཛིང་རེས་བཟོ་ཆེད་བཟོས། དེ་ནས་ཁོ་གཅིག་བསྡད། དེ་ནས་ཁོ་ར་སྤྲོད་སོང་རེད་ཟེར་ཡ་འདྲ་བ་ད། དེ་ནས་ཚོར་རྫོ་མ་ཕུག་ལས་ཟེར་ཡ་འདྲ། དེ་གི་སྤྱི་ཚོགས་དེ་མགྱོགས་རྫོགས་ལས་ལོ་ངོ་ཁ་ཤས་མ་གཏོགས་འགོར་མ་རེད། རྫོགས་དགོས་རེད་དེ་སྤྱི་ཚོགས་དེ། ཡིན་གཅིག་མིན་གཉིས་ལ་སྟོབས་ཤུགས་རེད་སྡུག་ཅག་རེད་དེ། རེད་བ། ཁྱེད་རྣམ་པ་ཚོ་གཟིགས་ནི་རེད་མ་རེད་ལ། ད་དུང་དེ་ཡོད་རེད། དེ་ནས་དེ་ལ་ཡ་ད་ལྟ་ཡང་འདི་གི་བོད་ལྗོངས་ས་ཆ་ཁ་ཤས་ནས་ལོ་ཆུང་ཆུང་ཕོ་གསར་ཕོ་གསར་དེ་ཚོ་ལ་དེ་གི་ལྟ་བ་དེ་བསླབ་ནས་འདི་དེ་ཚང་དེ་ང་ཚོ་ཕར་ཚུར་ཨོ་སྔ་མ་དགྲ་རེད་ཟེར་ཡ་འདྲ། ཨའོ་འཛམ་བུ་གླིང་གཅན་གཟན་ལས་ཀྱང་སྡུག་པ་དེ་འདྲ་ཡོད་ས་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་གི་ལྟ་བ་འདྲ་དེ་གཞི་རྩའི་ཆ་ནས་ཡོད་ཚར་དུས། དེ་ནས་སྐད་ཆ་ཅིག་ཉན་འོང་ན་དེ་གི་ལྟ་བ་དེ་མ་གཞི་ཁ་དོ་ར་དེ་ཁ་ལ། དེ་གི་ལྟ་བ་དེ་མ་གཞི་དེ་གི་ཁ་ལ་ཁ་དེ་ཡོད་དུས། དེ་གི་ལྟ་བ་དེ་མ་གཞི་ནས་ཁོ་ཏོག་ཙམ་རྩ་ཕབ་ཤོར་བ་ཕབ་ནས་བཞག་བཞག་ཡོད་དུས་དེ་གི་སྒང་ནས་བཏང་དུས་ད་སྐད་ཆ་ཅིག་ཉན་ན་འདྲ། གསར་འགྱུར་ཅིག་ཉན་པ་ཡིན་ན་འདྲ། དེ་ཁ་ནས་ཅིག་མཐོ་མིན་ཏོག་ཙམ་མཐོང་གི་འདུག་བསམ་དུས་ཕྲང་གོ་མཐོ། ང་ཞེ་སྡང་ཟེར། ངོ་མ་དེ་སྡུག་པོ་རེད། ཧ་ལས་པ་རེད། རྒྱ་ཆུང་པོ་རེད། དེ་ནས་ང་གི་ལྷག་པར་དུ་ང་ཚོ་ལྟ་བུ་ལ་ཆ་མཚོན་ཁམས་པ་ཧ་འཛི་ཚོ་རྒྱ་སྐད་ཁ་ཁམས་པ་ཧ་འཛི་ཚོ་ཆོས་པ་ཧ་འཛི་ཚོ་ལོ་ཀྱི་ནི་མི་སྲིད་ལ་དེ་རེད་ད་ལེ། དེ་ནས་མི་ཁོ་